ཀྱི་ཡིག་ཆུང་དེ། ཚེ་མི་ཧྲིབ་ཀྱི་ལམ་ཕྲན་དེ། གཏམ་གྱི་གྲིབ་སོ་རིང་མོ་དེ། འཁོར་བའི་སྣང་ཞིང་གྲུ་བཞི་ཡིན། རབ་རིབ་ཡིན་པའི་སྟོབས་ཤུགས་ཀྱིས། མེ་ཏོག་ནང་གི་དྲི་བསུང་གིས། ཐུགས་ཀྱི་ཉི་ཟླ་སྐར་གསུམ་ཆེ། ཁྱེད་ཀྱི་ཞབས་རྡུལ་འདི་ལ་བབས། གཙུག་ལག་ཁང་ནས་བཏང་ཡག་གི་གོ་སྐབས་ཅིག་རག་དེ་ཟེར་ན། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དབུ་ཅིག་བཞུགས་དུས་ད་ཚོགས་གླུ་ཁུར་གི་རང་བཞིན་གི་ད་ཅིག་མི་མང་དགའ་ས་འདྲ་ཆགས། དེ་དང་ད་2017གི་ལོ་མཇུག་ག་ཡོད་སོང་ད་ཚོ། ད་ལྷག་པར་དུ་བོད་ནང་གི་མྱི་ད་ཚོ་ཡ་མཚན་ནག་པོ་དགའ། དེ་གི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། བོད་ནང་གི་མྱི་གི་དད་པ་ལྷོད་མེད་ར། དེ་ན་ང་ནི་འདྲ་ཟིག་ག་མྱི་ཐེབས་ཆག་ཟིག་ག་ང་ཐག་ཞིག་ག་མྱི་ཁྱི་ནི་འདྲ་འཐོར་ལ་བཞག་ད་མྱི་རྒན་པ་མང་གི་ཡ། ཁི་ཟུ་སྐྱབས་མགོན་རིན་པོ་ཆེ་གི་མདུན་ནས་འདི་ད་ཁྱོད་བསོད་ནམས་ཆེན་པོ་ང་མཇལ་ནོ་གི་ཨ་ཉན། དེ་ནི་ད་ཤོང་ད་ཆི་ཟིག་དགོས་ནི་རེད། རང་གིས་ར་ད་མི་ཟེར་ད་ད་ཡིད་ལ་དྲན་ན་ར་ང་རྒྱུ་མིན་འདྲ། རང་ཉིད་ལས་ན་ར་ཅིག་གླུ་ལེན་འཇོན་ནི་འདྲ་དགའ་བཏང་ན་ཟེར་ད་ཅིག་བཤད་མི་ཤེས་པའི་ད་ཅིག་ཆི་ཟིག་དགོས་ནི་རེད། ཚོར་བ་དཔེ་མང་ང་ཟིག་སྐྱེ་གི་འདུག། ཨོ་གོང་ས་མཆོག་ཐུགས་རྗེ་ཆེ། ཨོ་བཀའ་དྲིན་ཆེ་གོང་ས་མཆོག། ཐུགས་ཀྱི་ཉི་ཟླ་སྐར་གསུམ་གྱིས། ཁྱེད་ཀྱི་ཞབས་རྡུལ་འདི་ལ་བབས། དེའི་སྐབས་སུ་ད་སོང་འདི་ལས་གླུ་བླངས་བཞག་ནི་རེད། གླུ་བླངས་ཐག་དེ་ད་སྐྱབས་མགོན་རིན་པོ་ཆེ་ལྷག་པར་དུ་དབུ་བཞུགས་ད་ཚོ་ད་རང་གིས་མཚོན་ནས་བརྗོད་རྒྱུ་ན། ད་ཁོང་རིགས་བཞུགས་གི་ད་དེ་ད་ཚོ་ད་ཅིག་ཁོང་རིགས་ཀྱི་གཟི་བརྗིད་དྲན་འདི་གི་རང་རང་བཞིན་གི་ད་ཅིག་དངངས་སྐྲག་ནི་འདྲ་བྱས་ནས། ད་གི་རང་ད་ཕྱི་ཚོ་ང་གླུ་བླངས་དང་ཕྱི་ཚོ་ཐོན་དུས་ང་རང་འདར་སིག་བརྒྱབ་ད། ང་འདི་ད་འདར་སིག་འདི་ཅིག་སྒོར་ཆེ་མེད་གི་ཙང་ཆི་ཟིག་ལྡོག་ཡོང་ཞིག་སྐར་མ་ཆ་ཚིག་ལྷོད་ལ་ནི་རིམ་པ་མི་ཐུབ་ནས། ད་ཁོང་རིགས་ཀྱི་གཟི་བརྗིད་དེ་རེད། ད་གི་ད་གླུ་དེ་ར་འདི་མོ་ཟིག་མྱི་མང་ང་ཟིག་དགའ་དགོས་པའི་རྒྱུ་མཚན་དེ་ཆི་ཟིག་རེད་ཟེར་ན། ད་ཁོང་རིགས་དངོས་སུ་བཞུགས་ནས་ད་གི་ད་ཁོང་རིགས་ཀྱི་ད་ཁར་སང་དེ་རིང་གི་སྐུ་ངོ་སྲིད་སྐྱོང་མཆོག་ལ་སྐད་ཆ་དྲིས་ནས་ཕྱི་ལ་ཀ་ཕ་ཡུལ་གང་གི་རེད། མྱིང་ང་ཆི་ཟིག་ཟེར་ནི་རེད། དེ་ཟིག་ད་ལས་སྐད་ཆ་ཐེངས་མ་གཉིས་དྲིས་ད། ཐེངས་མ་གསུམ་མ་ར་དྲིས་ད་ཟེར། དེ་སྐབས་སུ་ད་ངས་ནི་སྐུ་ངོ་མཆོག་ངོ་ཤེས་ནི་མ་རེད། སྐུ་ངོ་མཆོག་གིས་ང་རིག་མྱོང་ཡོད་ཀྱི་མ་རེད། དེ་ན་དེ་གི་སྒོ་ཁ་ནས་ཉིན་གོ་ཆ་ཚིག་གི་སྐད་ཆ་དྲིས་ནི་ཟེར། ད་ཕ་ཡུལ་ག་གི་རེད་འདི་གི་རེད་ཟེར། ད་ངས་ཕ་ཡུལ་ངོ་འདི་ཡོད་ད་གང་གི་ནི་ཤེས་མེད་ལ། ད་གང་ལྟར་ཀྱང་ཡ་ར་ར་ད་ཅིག་ཡིན་ཚོད་འདྲ་ཟིག་ཤེས་བཞག་བཞག་ཤེས་གི། དེ་དང་དོ་གི་བྱུང་བསམ་བློ་བཏང་སོང་ན། ད་ངས་ང་རང་ཉིད་ཀྱི་ད་ཅིག་གླུ་ཆི་མོ་མང་ཟིག་བླངས་ན་ར། ད་གླུ་དེ་ནང་བཞིན་ཟིག་ད་ངའི་མི་ཚེ་ལ་ཡོང་ཐུབ་གི་མ་རེད། དེ་བསམ་རྒྱུ་མ་གཏོགས་གི། ད་ཅིག་གི་ད་དེ་ཅིག་བླངས་དང་ད་ད་ལོ་སྐོར་དུ་འདི་ད་ལོ་སྐོར་དུ་ན་ཡང་ངས་དེ་ལས་ལྷག་པ་ཟིག་ལེན་ཐུབ་རྒྱུ་རེད་ནི་འདྲ་བསམ་ཅིག་གི་ད་ཅིག་མེད་གི། ཚོར་བ་འདི་འདྲ། གོང་ས་ཡིད་བཞིན་ནོར་བུ་བཀའ་དྲིན་ཆེ། རྒྱལ་བ་བསྟན་འཛིན་རྒྱ་མཚོ་ཐུགས་རྗེ་ཆེ། རི་བོ་ལ་གྲུ་འཛིན་བཞག་ནས། བྱམས་བརྩེ་ལ་ནི་འོ་ལ་བསུས་ཏེ། མི་ཡུལ་ལྷ་ཡིས་བསྐྱངས་ནས། ལྷ་ཆོས་མི་ཡིས་བསྒྲུབས་ཏེ། མི་ཡི་སྦྲུལ་ལ་ཕེབས། བོད་ཁམས་གླིང་གི་བདག་པོ། བཙན་པོ་ཁྲི་སྲོང་ལྡེ་བཙན། ལྷ་མིའི་སེམས་ཀྱི་རེ་འདུན། ཨེ་མ་ཧོ། རྒྱལ་བ་བསྟན་འཛིན་རྒྱ་མཚོ། ང་ཆུང་ཆུང་ཡིན་དུས་ནས་གཞས་དགའ་བ་རྒྱུ་མཚན་ཅི་ཚ་ཟེར་ན་ཟེར་ན། ང་ཚོ་གི་ང་འབྲོག་པ་ར། འབྲོག་པ་ཡིན་དུས་ད་ཚོ་ང་ཚོ་ཡང་ཅིག་སྟོན་མོ་ད་དེ་ནི་དེའི་སྐབས་སུ་ད་ཅིག་གླུ་ར་དེ་ལའང་ལྷག་པར་དུ་དམངས་གླུ། ཨ་མདོ་ད་ཁྱིམ་དུ་ཕྱི་ལོགས་ནས་བཤད་སོང་ན་ཉི་མ་མང་ཆེ་ཤོས་ཀྱི་ཆི་ཟེར་ན་འབྲོག་གླུ་ཟེར་གི་བ། ད་འབྲོག་གླུ་དེ་ དེའི་བག་ཆགས་དེ་བརྒྱུད་ནས། ད་གླུ་ལ་དགའ་བོ་ཆགས་རྒྱུ་དེ་འདྲ་རེད། ལྷག་པར་དུ་དེ་རྗེས་ལ་ད་ང་རང་ཉིད་ལ་ཉེ་རང་ངོ་མ་ཨ་མདོ་བླ་བྲང་སོང་རེད། བླ་བྲང་ནས་ལོ་10་བསྡད་དུས་སྐབས་སུ་བླ་བྲང་དེ་ལ་རིག་གནས་ཕུན་སུམ་ཚོགས་པ་ཡོད་མེད་མི་ཚད་གི་ད་ཅིག་བོད་ཀྱི་ཟློས་གར་གི་སྐོར་ལ་ཧང་སང་གི་ད་ཆི་ཟིག་ཁོ་ན་རེད། ཅིག་མི་ཚང་མ་དགའ་བོ་ཉེ་བོ་ཡོད་པ་དང་། ད་དེའི་ཁོར་ཡུག་དེ་གི་ད་ཆི་ཟིག་ཁོ་ན་རེད། གྲྭ་བ་ཡིན་ན་ཆོག་གི། ཡིན་ན་ཡང་མཐའ་ཁ་གི་ཡང་ད་མི་མང་མང་ཚོགས་སུ་དང་ཟེར་ན་དགའ་ནས་དེ་གི་བླ་བྲང་གི་མདོ་དར་དང་རྒྱུད་ནས་ནི་རྣམ་ཐར་མང་ཡོད་ཀ། དེའི་སྐབས་སུ་ད་ཆེ་ཨ་མདོ་གི་རྡུང་ལེན་དེ་དེ་ནས་དར་ཡོང་དུས་ཚོ་རྡུང་ལེན་དེ་ད་ཤུགས་ཆེ་རུ་འགྲོ། དེ་དེ་འདྲ་ཅིག་དེ་ད་བག་ཆགས་དེ་འདྲ་ཅིག་སླེབས་ཆོག་རེད། ད་2008་གི་ལོ་ད་ས་བཅུ་ཆོས་འཁོར་ཆེན་མོ་དེའི་སྐབས་སུ་ད་རོགས་ཁ་ཆེ་བ་རེད། ད་ཆུ་གླུ་ཟེར་ལོང་བོད་ནང་གི་འདི་མོ་རྒྱལ་གཅེས་དཔའ་བོ་དཔའ་བོ་མོ་མང་ང་འདིར་ད་དེ་མ་ཡིན་པའི་ང་ཚོ་མི་རིགས་ཀྱི་ད་ཅིག་འདི་དཔའ་བོ་དཔའ་མོ་མང་ང་བསྟོད་པ་བླངས་ན་ཡག་པོ་རེད་ཟེར། ད་རང་གི་སྐད་ངག་ཟིག་ན་ད་དེ་མོ་དེ་དེ་དག་ལ་མཆོད་པ་ཟིག་ཕུལ་ན་ཟེར། དེ་ཟེར་དུས་ན་ད་ང་དེ་ད་ཆེད་སྒྲིག་དང་པོ་དེ་ང་རང་ཉིད་ཀྱི་རྒྱལ་གཅེས་དཔའ་བོ་གད་རྒྱངས་དེ་འགོ་བརྩམས་ནི་རེད། དེ་འགོ་བརྩམས་དུས་ང་ཡང་ད་སོང་ཐེ་བོ་ལྷུན་གྲུབ་འདི་ང་ཞིག་རོགས་མང་ང་བརྒྱབ་ནི་རེད། ང་ཉམས་མྱོང་ཡོད་ནི་མ་རེད། དེ་གི་གླུ་དབྱངས་ཐེངས་དང་པོ་དེའི་སྐབས་སུ་བླངས། གླུ་དབྱངས་ཀྱི་ལམ་ཁ་དེའི་སྐབས་སུ་ཞུགས་ནི་རེད། དེ་གི་རྒྱལ་གཅེས་དཔའ་བོ་གད་རྒྱངས་ནང་ན་ད་གླུ་དེ་ཡོད་ནི་རེད། བོད་གླུ་10་ཐམ་པ་རེ་11་རེ་གཅིག་ཡོད། དེ་ནང་ནས་ད་ཨ་ཟུག་བོད་ནང་ནས་བླངས་ཚར་བ་ད་སྔོན་ཆད་ཀྱི་གླུ་སྐད་གྲགས་ཅན་ཟིག་ག་གླུ་བཞི་ནི་འདྲ་ཟིག་གཞན་པ་ཚང་མ་ངར་གི་དབྱངས་བརྩམས་མཁན། དེ་སྐབས་སུ་ད་སྤྱིར་བཏང་གི་བཤད་སོང་ན་གླུ་ལེན་རྒྱུ་གི་ཅིག་འདི་ནི་འདྲ་མེད། ད་ཅིག་ཆི་ཟིག་དགོས་ནི་རེད། གླུ་བ་ཡེད་རྒྱུ་གི་འཆར་གཞི་ནི་འདྲ་ཡོད་མ་རེད། ད་ཆེད་སྒྲིག་གི་ལས་ཅིག་ཡེད་རྒྱུ་ནི་ད་སྤྱིར་བཏང་གི་ནམ་རྒྱུན་ནི་རོགས་པ་ཆ་འཛོམས་དུས་ན་གླུ་ལེན་རྒྱུ་ག་འོ་དེ་མ་གཏོགས་གི་ད་ཅིག་ཆེད་སྒྲིག་ཟིག་ཡེད་རྒྱུ་གི་འཆར་གཞི་ཟིག་བྱུང་སྐྱེས་མ་མྱོང་། ཡིན་ན་ད་རོགས་པ་ཆ་བོ་དེ་བཤད་ད་ལས་ཆི་ཟིག་གོ་ན་འབོད་སྐུལ་ནི་འདྲ་མང་ང་ཡེད་དུས་ད་ཚོ་ཨ་ཧ་ཅུ་སྐད་དེ་ཟིག་ཙིག་ཟིག་ཧྲ་གི་ཟིག་སྐད་གོ་དེ་ངར་གི་ར་ད་ཆུ་ཨ་མདོ་མ་ལག་གི་ལྕང་ར་ཤོད་ནི་ཟེར་རྒྱབ་ཀ། རྒྱང་རིང་རྒྱང་རིང་ད་ངས་འདི་ཕྱི་ཚོ་ཅིག་དྲ་མེད་དུས་ན་ར་ད་ཧང་སང་ང་ཁྱབ་བསྒྲགས་འགྲོ་རེད། བོད་ནང་ནས་ཁྱབ་བསྒྲགས་སོང་ད་གི་གླུ་བ་ལོ་གཅིག་ནང་གླུ་བ་20་30་ཟིག་གི་བསྐྱར་ལེན་འདྲ་བྱས་བཞག་2020་ཐམ་པ་གི་ལོ་ད་ངས་བྱུང་སྒྲ་གཏོང་ད་སྔོན་མ་གི་གླུ་ལེན་རྒྱུ་ཚང་མ་ད་ཅིག་30་ནི་30་ལྷག་ཟིག་ཡོད་རེད། ད་ཁྱོད་ཚང་མ་ད་ཁི་རང་རིན་མེད་གི་སྒྲ་གཏོང་ཚང་མ་ཕྱིན་བཞག་དེ་ད་ནི་ཁ་ཉི་ཅིག་ལེན་ནི་ཟིག་ན་ཡང་ནང་མ་གི་ནང་ཁ་ལེན་ནི་ཅིག་ད་ཉི་ཚིག་བསམ་བློ་བཏང་ཆོག་རེད། ད་བཟོས་ར་ཅིག་ཕན་ཐོགས་ག་ཡང་ན་ང་གཅིག་གཙང་དགོས་གི་ཉི་ཟིག་རྒྱག་དགོས་ཟེར་ན་ང་གཅིག་ཉི་རྒྱུ་ལས་ཡོང་རྒྱུ་དེ་ཚོ་ཉི་མ་ང་ཟིག་གི་ངོ་ཤེས་རྒྱུ་ལས་ཡོང་དགོས་གི་དེ་འཇི་ན་ཡང་ཅིག་དཀའ་མོ་དཀའ་མོ་ཟེར་འདི་ད་ཅིག་ཁི་ཤོང་ཚང་མ་རོལ་མོ་ལ་སོགས་པ་ཕྱིན་བཞག་དེ་རྒྱང་རིང་རྒྱང་རིང་ནི་ཅིག་ཞིག་གི་བོད་མདོ་དབུས་ཁམས་གསུམ་བོད་ནང་ནས་ལྷག་པར་དུ་ཁྱབ་བསྒྲགས་ཆེན་པོ་སོང་ནོ་གི་ངེས་ལེ་ཞིག་ཅིག་རེད། ཆེད་སྒྲིག་དང་པོ་དེ་རེད། རྒྱལ་གཅེས་དཔའ་བོའི་གད་རྒྱངས། ཆེད་སྒྲིག་གཉིས་པ་ནུས་སྐྱིད་པོ་ཟེར་ན་རེད། ནུས་སྐྱིད་པོ་དེ་འདིའི་སྐབས་སུ་དེ་ནི་2012་ཀྱི་དུས་འཁོར་དབང་ཆེན་སྐབས་སུ། ད་དེ་སྐབས་སུ་ད་རང་གི་ར་ཅིག་ཉམས་མྱོང་ཟེར་ན་གང་ལྟར་ཀྱང་ཅིག་གང་ལ་གང་འཚམ་ད་འགྲིག་འདུག་གི། ད་ནི་ཧ་ར་འཁོར་རེ་2008་ནས་12་ན་ལོ་5་ནི་འདྲ་ཟིག་གི་འདི་ད་དེའི་བར་དེ་རང་གི་ད་དབྱངས་ཚང་མ་གསར་བ་ཡིས་དེ་ཡིན་ནི་རེད། དེ་གི་2012་ལོ་རེད། དེའི་2013་ལོ་ངའི་ལམ་གྱི་ཟུར་ཟེར་གྱི་ཟེར་ལ། ལམ་གྱི་ཟུར་ཟེར་གྱི་ཟེར། དེ་མོ་ཟེར། ད་དེ་གི་ནས་བཟུང་ད་ང་རང་གིས་ད་ཅིག་གླུ་བླངས་ལོང་ངོ་། ད་དབྱངས་ད་དེ་ཚོ་རང་ཉིད་ཀྱི་འདི་ད་གི་གླུ་ཚིག་རྩོམ་པ་པོ་ཆོ་ད་སྤྱིར་བཏང་བྱ་སོང་ན་འདི་གི་གླུ་ཚིག་རྩོམ་པ་པོ་ཁིར་ཚོ་ཅིག་སྐད་གྲགས་མེད་སོང་བ་དེ་མོ་མ་རེད། ཡིན་ན་ཡང་ང་ཚོ་ལ་འཚོ་བ་དེ་ཅིག་ཡག་པོ་ཟིག་མེད་དུས་གླུ་ཚིག་རྩོམ་པ་པོ་ཟེར་ན་ར་དེ་གླུ་ཡོང་གི་གླུ་ཚིག་གི་ཅིག་རིམ་པ་དེ་སྤྲད་རྒྱུ་གོ་ཀ་ཅིག་བསམ་བློ་ཡོད་ན་ར་ རང་གི་སྟེར་རྒྱུ་མེད་དེ་ད་ཚོ་རྣམ་པ་ཚང་མ་གི་ད་བར་དུ་ཞིག་གི་ཞལ་འདེབས་ཀྱི་ཚུལ་གི་ད་ང་ལ་གླུ་ཚིག་གི་རྒྱབ་སྐྱོར་ཡོང་ནི་རེད། ད་ངའི་ཕ་ཡུལ་གཅིག་པ་སྤྱན་ཆབ་དང་ད་ལྷ་ཆབ་སྦྱིན་པ་ད་ངའི་ཤ་གོ་ནོ་དེ་ད་གངས་དཀར་རྒྱལ་སྲས་འདི་ཆབ་ཚང་མ་ད་ང་རང་ཉིད་ལ་ད་འདི་བར་དུ་གླུ་ཚིག་བྲིས་ནོ་ཚང་མ་ལ་ཞིག་ནམ་ཡིན་ན་རང་གི་ཅིག་བཀའ་དྲིན་ཆེན་པོ་ཡིན། ད་དེ་འདི་ད་ཚོ་ང་ཆ་བོ་གླུ་ཟིག་ཧི་བཏང་ན་ད་ཅིག་ཧ་ར་སྤྱི་ཚོགས་ཞབས་ཕྱི་ཟིག་སྒྲུབ་གོ་ནི་རྣམ་པ་མ་གཏོགས་གི་སུ་ར་ཅང་ཡོང་ཁུངས་གི་མ་རེད། དེ་སྟབས་གི་ད་ཨ་ཆ་བོའི་སྤྱི་ཚོགས་གི་གླུ་བ་མང་ང་རིམ་བཞིན་གི་ཅིག་ཡ་ཡོང་འཇོག་ག་འཇའ་ཡལ་བ་ནང་བཞིན། ད་དེ་ཆི་ཟིག་ཟེར་ན་ཁིར་གིས་ཆེད་སྒྲིག་ཧི་ནོ་དེ་གི་རིམ་པ་དེ་ཁོ་རང་གི་ཆེད་སྒྲིག་གཉིས་པ་ལ་གྲ་སྒྲིག་བྱེད་ཆེད་གི་མ་རྩ་ཟིག་ཐོན་གི་མ་རེད། ཡིན་ན་ཡང་མཚམས་འཇོག་གོ་ནི་མ་རེད་ར། ཡིན་ན་ཆེད་སྒྲིག་ཟེར་གོ་ནོ་འདི་ན་ཡང་གླུ་མང་ཟིག་གོ་ད་ཁར་སང་དེ་རིང་སྙན་གྱི་གོ་ག་ད་རང་གི་འཁྲབ་ཆས་ཟིག་དགོ་ག་ས་ཆ་ཟིག་འགྲོ་དགོ་ག་དེ་གི་ཅིག་འགྲོ་སོང་ཆི་ཟིག་གི་ཐོག་ནས་ཡིན་ན་ཡ་མཚན་ནོ་གོ་ཅིག་ཇེ་དཀའ་ཇེ་དཀའ་ལོ་རེ་ནས་ལོ་རེ་ཇེ་དཀའ་ཇེ་དཀའ་ཡིན་དུས་ད་ཚོ་ད་ངོ་མ་གི་ང་ཚོ་རོལ་མོ་བཟོ་ས་ཁར་སང་དེ་རིང་ཌ་བལ་ཌ་བལ་འཕར་འགྲོ་གི་རེད། འགྱོ་གདོང་གི་མ་ཁ་རེ་བཟོ། ཆུ་གདོང་ན། སེམས་ཁོང་ནས་འབར་བའི་མེ་ལྕེ། དྲན་གདོང་ན། མིག་ཁོང་ནས་བཞུར་བའི་མཆི་མ། ཡོད་ཚད་ན་ཟུག་ཡལ་སོང་། ཁྱེད་མེད་པའི་མེད་པའི་མེད་པའི་དུས་ལ། ཉི་མ་ཟླ་ལས་རིང་། ཁྱེད་མེད་པའི་མེད་པའི་མེད་པའི་དུས་ལ། ཟླ་བ་ལོ་ལས་རིང་། ཡིད་སེམས་སྐྱོ། ཡིད་སེམས་སྐྱོ། སང་ཉིན་གྱི་ཉི་འོད་ལ་སྒུག་ཡོད། དྲན་གདོང་ནི་ན་ཟུག་ཡིན་ཟེར་བ་འདི་ངས་2011་ལོ་ནས་ངས་འདི་ཐམས་ཅད་སོང་བ་ངས་གནས་སྐྱིད་པོ་གི་ཆེད་སྒྲིག་མ་མ་ཁོང་སྤྱིར་བཏང་གི་ང་ཡོད། ངས་དེ་བཟོས་བཞག་ནི་རེད། དེ་དབྱངས་ཚིག་གཉིས་ཀ་ངར་གི་ལས་ནི་ཡིན། དེ་ར་ད་རུང་ཁུ་ཁུ་སིམ་སིམ་ཟེར་གྱི་ཟིག་ཁུ་ཁུ་སིམ་སིམ་ད་རུང་ངས་སྤྱི་ཚོགས་བཀྲམ་ཡོད་ནི་མ་རེད། དེ་གི་དྲན་གདོང་ནི་ན་ཟུག་ཡིན་དེ་དེ་གི་ནས་ངས་ལས་བཞག་ནི་རེད། ད་ངར་གི་ཆི་ཟིག་ཟེར་ན་གླུ་དེ་ལ་ཡ་མཚན་ནོ་གོ་གི་ད་ཆི་ཟིག་གོ་ནི་རེད། རང་གི་སྔོན་ཆད་གི་གླུ་བླངས་ནི་ཆ་བོ་དང་མ་འདྲ་བའི་དབྱངས་རྟ་ཡིན་ན་ཆོག་གི། རང་གི་འགུག་ལུགས་ཡིན་ན་ཆོག་གི། མཐོ་ས་དང་དམའ་ས་ཡང་ན་དྲག་པོ་ལེན་ས་ཡང་ན་དེ་བ་ནས་སྐད་ད་ཅིག་ད་བཅོས་མ་མ་ཡིན་པའི་སྐད་ངག་དེ་མོ་ད་དེ་བར་འགུག་འཇོག་སྟངས་དེ་མོ་ཡོད་ས་གི་ད་གླུ་ཟིག་ཡིན། དཔེར་ན་ད་དྲན་གདོང་ནི་ན་ཟུག་ཡིན་དེའི་སྐབས་སུ་ཅིག་བཟོས་ད་ལས་བྱུང་གི་འདི་མ་ཡིན་ནི་རེད། རོལ་མོ་གླུ་མ་ཡིན་ནི་རེད། མ་བ་ད་ལྟ་རེད། ད་བོད་ནང་ང་སོང་ད་2018 19་ལོ་ད་ངའི་གྲོགས་པོ་ཟིག་གི་ད་སོག་པོ་གི་ཀ་གི་རོལ་མོ་བཟོ་ནི་ཟིག་ངོ་སྤྲོད་བྱས། དེ་ད་དེ་རོལ་མོ་བཟོ་ནི་ད་ང་རང་གི་གཅིག་གི་ལོ་ལོ་ནི་འདྲ་བབ་ད་རོལ་མོ་ར་ད་གི་སྒྲ་འཇུག་ཟིག་ད་ལྷག་པར་དུ་མིག་སེན་བྱེད་དགོས་ག་མིག་སེན་བྱེད་དགོས་ག་ད་ཅིག་སྒྲ་སྡེབ་སྦྱོར་དུ་ག་དེ་ཚང་མ་ཞིག་ལོ་བབ་ད་ལྷག་པར་དུ་བོད་ནང་གི་སྐད་སྒྲ་འཇུག་ནོ་ཡ་མཚན་གྱི་ཀ་དེའི་ཐོག་ག་ད་སྡེབ་སྦྱོར་ད་ཡ་མཚན་ནག་པོ་གི་འདི་ཧྲ་ག་བོད་ནང་དུ་དམིགས་བསལ་གི་དེ་ད་ད་ང་གླུ་དེ་སྒྲ་བླངས་དང་ད་དེ་ད་2021་ལོ་ད་བོད་ནང་ནས་ད་2019་ལོ་བརྙན་འདྲ་ཚང་མ་བླངས་བཞག་2021་ལོ་ད་ངས་ད་ཕྱི་ལོགས་བཀྲམ་ཡིན། ད་གླུ་ཁིར་གི་ལུས་ལུས་ནས་ད་དབྱངས་རྟ་ར་དེ་ལུས་དེ་རེད། ད་ངས་གླུ་དེ་གཅིག་གོ་ལོ་10་ལྷག་པ་གི་རིང་ང་སྤྱི་ཚོགས་མ་བཀྲམ་རེད། ད་ད་འདི་ཁུ་ཁུ་སིམ་སིམ་ང་ད་རུང་གླུ་དེ་ལས་རོགས་མ་ཆི་ཟེར་ད་ལྟོ་ཚིག་ཚིག་ལས་ན་ར་བྱུང་རོལ་མོ་ལོ་མ་བབ་ད་ད་ངས་དེ་ཡང་ད་རུང་ལོ་ཆི་མོ་ཟིག་འགོར་ནི་ཤེས་གི་མ་རེད། དེ་མོ་ཟེར་ད་ང་ཞིག་གི་གླུ་འདིའི་བཀའ་དྲིན་ནི་མྱི་མང་ཟིག་གི་ངོ་ཤེས་ད་ནི་རེད། ན་ཡང་བོད་ནང་གི་མྱི་མང་ཟིག་གི་གླུ་ངོ་ཤེས་ན་ར་མྱི་ངོ་ཤེས་གི་མ་རེད། དེ་ཁོར་ཡུག་གི་དབང་གི་རེད། ཅན་ད་ང་ཚོ་གི་སྤྱི་ཚོགས་གི་འདི་ཡིན་ན་ར་ད་ཅིག་གླུ་ངོ་ཤེས་ད་ནི་མི་འདི་ང་ངོ་ཤེས་ནི་མ་རེད། ང་ཆ་ཚོད་འཛིན་ཐོག་ན་འཁྲབ་སྟོན་འདྲ་དེ་མོ་མང་ང་འཇོག་དགོས་ནི་མ་རེད། ཅང་འཇོག་ས་ར་ཅིག་རྙེད་གོ་ནི་མ་རེད་ཟེར་བ་ད་དེ་འདྲ་ད་སྤྱིར་བཏང་བྱས་སོང་ན་གནས་སྐབས་ཀྱི་སྤྱི་ཚོགས་ཀྱི་ཁྲོད་ལ་རང་ཅིག་གླུ་རེ་ཅིག་འཇོག་གོ་ནི་མ་གཏོགས་མྱི་རང་ཉིད་གར་སྟེགས་ཐོག་ག་གདན་འདྲེན་བྱེད་ནི་ར་ཡོད་གོ་མ་རེད། རྒྱུ་མཚན་ཨུ་ཟོ་འདི་གི་ཁོར་ཡུག་འདི་ར་ཅིག་སོ་སོ་གི་ཅིག་ལུང་ཚན་གཅིག་པ་དང་ཡང་ན་ དེ་མོ་དེ་ཅིག་དགའ་མ་དགའ་སྡུག་ཟེར་གོ་ཟེར་གོ་རེད། ད་ཅིག་དེ་མོ་དེ་གི་བུད་འགྱོ་རྒྱུ་མ་གཏོགས་གི་ཅིག་དངོས་སུ་ཅིག་མྱི་དེའི་གླུ་རྩ་ལེན་ཐུབ་ཡ་སྐད་ཡག་པོ་ཡོད་ཐུབ་ཡ་ཟེར་བ་དེ་ང་ཚོ་གི་སྡིངས་ཆ་དེ་མོ་གི་སྤྲོད་མཁན་མེད་གི་ད་དེ། དེ་ན་ད་གླུ་ནི་འཇོག་གི་དག་བ་ནི་ཟེར་རྒྱུ་དེ་རེད། ང་ནི་བསྡད་བསྡད་བ་རེད་རྡ་རམ་ས་ན་ནི། ད་ལྟ་བར་དུ་རང་ཉིད་ཀྱི་གླུ་གཞས་ལ་དགའ་མཁན་དང་ཡང་ཉན་མཁན་ཞིག་གི་ད་ང་ཚོ་ཁོར་ཡུག་ཆུང་ཆུང་ཟེར་ན་ཡིན་ན་ཡང་བོད་ནང་ལྟ་བུ་ཟིག་མཚོན་ནས་སོང་ན། ཉན་མཁན་ཚང་མ་ལ་ད་རང་གི་ངོས་ཐད་ནས་ད་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་བ་དེ་རེད། རྒྱུ་མཚན་ཆི་ཟིག་ཟེར་ན་ང་ནི་འདྲའི་མི་བུ་ཕལ་བ་ཟིག་ཡང་ན་སློབ་སྦྱོང་མེད་ནས། འདི་མོ་ཟིག་ལ་ཅིག་ང་རང་གི་གླུ་གཞས་ཅིག་ཆ་རེ་རྡོག་རེ་ཅིག་སྤྱི་ཚོགས་ཅིག་བཀྲམ། དེ་ན་ཅིག་དགའ་མོ་འདྲ་བྱས་ནས་ཁྱོད་ཅིག་སྐད་ངག་ཆ་ཡིན་ན་ཡང་ན་དབྱངས་རྟ་གི་ཆ་ཡིན་ན་དེ་ཚོ་ཅིག་ཡག་གི་ཟེར་ད་ལས་ཅིག་ངར་ལ་ཅིག་ནམ་རྒྱུན་སེམས་ཤུགས་སྤྲད་མཁན་དེ་མོ་མི་ཉུང་བ་བཟོས་ནས་སྟབས་ཀྱིས་ད་ཅིག་ང་རང་ཉིད་ལ་མཚོན་ན་ཁོ་ཅག་ནམ་ཡིན་ན་ལ་བཀའ་དྲིན་ཆེ་དང་ཁྱེད་ཅག་གིས་ནམ་ཡིན་ན་ང་ལ་རྒྱབ་སྐྱོར་གྱིས། ངས་ཡིན་ན་ར་ད་ཅིག་ཆེད་སྒྲིག་ཆེད་སྒྲིག་ཟེར་ཧེ་རྒྱུ་ད་དཀའ་མོ་ཟིག་རེད་ར། ཡིན་ན་ཡང་རང་ཉིད་ཀྱི་བ་ཚོད་ཐུབ་ཚོད་ཀྱི་རྐྱང་གཞས་མུ་མཐུད་དུ་ཁར་ཁེར་དེ་ཧེ་རྒྱུ་གི་ཅིག་རེ་བ་ཡོད་ཟེར་རྒྱུ་དེ། དེའི་ཐོག་ག་ད་ང་རང་ཉིད་ལ་མཚོན་རྒྱུ་ན་ད་ངོ་མ་ནས་དཔལ་འབྱོར་གྱི་ཆ་ནས་ངས་ཆེད་སྒྲིག་གཉིས་པ་གསུམ་པ་ཚང་མ་ངས་མྱི་ལ་སྒོར་མོ་གཡར་ཡི་ད་རེ་ཕུལ་རྒྱུ་ཟིག་ཡིན་མ་གཏོགས་ང་རང་ཉིད་ལ་ཡོད་ལས་བཟོ་རྒྱུ་ཟིག་མིན། དེ་གི་ཆི་ཟིག་དགོས་ན་རེད། དེའི་མི་ཚད་གི་ད་ཅིག་ང་ལ་སྦྱིན་བདག་ཡི་ཐོན་ནང་ཟེ་གཅིག་ར་མེད་ཟེར་ཆོག་དེ་མོ་ཟེར། དེ་འདི་ན་ང་རང་ཉིད་ཀྱི་བཟའ་ཟླ་དང་ཡང་ན་ཨ་ཁུ་བཟོ་པ་ད་ངའི་སྤུན་ཀྱག་ཨ་ཁུ་ཁོ་གཉིས་ཀྱི་ལྟ་བུ་ཡིན་ན་ད་ང་རང་ཉིད་ལ་རྒྱབ་རི་ཞིག་གི་ཐུགས་ཁུར་ཟིག་ཡིན། དེ་གི་ད་ང་རང་གི་མཐར་གླུ་ཚིག་རྩོམ་པ་པོ་ཆེ་བ་ད་ནམ་ཡིན་ན་ཁ་དྲོ་བཀྲ་ཤིས་ཞུ་གི་ཡོད། དེ་ཡིན་ད་ཡ་བཀྲ་ཤིས་བདེ་ལེགས། གངས་དཀར་ཨ་མའི་པང་གི་ལྷ་མེད་གསེར་གྱི་མར་ལོ། ཟླ་མེད་དུས་ཀྱི་སྟོན་པ། ཨེ་མ་ལ་ཧོ། བྱ་བ་དེ།